བོད་ཀྱི་རང་དབང་གི་དཔལ་འབར་གྱུར་ཅིག་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་པར་རིས་འགྲེམས་སྟོན་འདི་བཞིན་ད་རེས་སྤྱི་ཟླ་9་པའི་ཚེས་26་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་དབུ་འཛུགས་གནང་ཡོད་པ་རེད། རི་མོའི་སྒྱུ་རྩལ་པ་ཏུང་ཅིང་རུང་གིས། 小孩是代表未来的希望，那尤其是流亡在 ཕྲུ་གུ་ཆུང་ཆུང་ཚོ་ནི་མ་འོངས་པའི་རེ་བ་རེད་ཅེས་དང་། ལྷག་པར་དུ་བཙན་བྱོལ་དུ་ཡོད་པའི་རང་དབང་དང་དམངས་གཙོ་ལོངས་སྤྱོད་བྱེད་མཁན་གྱི་བོད་མིས། སྟངས་འཛིན་འོག་ཡོད་པའི་བོད་ནང་གི་བོད་མི་དེ་བས་བརྗེད་རྒྱུ་མེད་པ་རེད་ཅེས་གསུངས་ཀྱི་འདུག་བོད་དང་འབྲེལ་ཡོད་ཀྱི་པར་རིས་འགྲེམས་སྟོན་འདི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཐའེ་ཝན་ཡན་ལག་དང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་ནས་ཐུན་མོང་ཐོག་གཉེར་བ་ཞིག་ཡིན་ཞིང་། སྤྱི་ལོ་2020་ལོར་རྒྱ་ནག་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་ནད་ཡམས་འདིས་འཛམ་གླིང་ས་ཕྱོགས་གང་སར་དཀའ་ངལ་འཕྲད་བཞིན་ཡོད་པའི་སྐབས་དེར། ཁོང་གིས་ཞ་སྨྱུག་བེད་སྤྱོད་བྱས་ཏེ་བྲིས་པའི་དམིགས་བསལ་གྱི་བརྩམས་བྱ་འདི་རྣམས་དབུ་འཛུགས་ཞུས་ཡོད་འདུག། 西藏佛教里面有一个很特别的东西叫辩经。 བོད་ཀྱི་ནང་ཆོས་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་འདི་ནི། མཚན་ཉིད་རྩོད་པའི་ལམ་སྲོལ་ཞིག་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མའི་སྐུ་བརྙན་འདི་ལེགས་གྲུབ་ཞུས་པའི་བརྒྱུད་རིམ་ནང་དམིགས་བསལ་ཆེན་པོ་བྱུང་། ངའི་བརྩམས་བྱ་ཡོངས་རྫོགས་བྲིས་པའི་བརྒྱུད་རིམ་ནང་ལེགས་གྲུབ་མ་བྱུང་བ་སོགས་དཀའ་ངལ་མང་པོ་འཕྲད་བྱུང་། འོན་ཀྱང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་བརྙན་འདི་བྲིས་པའི་སྐབས་བསམ་ཡུལ་ལས་འདས་པ་ཞིག་ལ་ཧ་ཅང་གི་བྲི་བདེ་པོ་བྱུང་ཞེས་གསུང་གི་འདུག། ཐའེ་ཝན་གྱི་སྒྱུ་རྩལ་པ་ཏུང་ཅིང་རུང་གིས། བོད་དང་འབྲེལ་ཡོད་ཀྱི་འདྲ་རིས་ཁྱོན་16་ཡོད་པ་འདི་རྣམས་སྐུ་འདྲ་རྒྱབ་ལྗོངས་སུ་བྱས་ཏེ། མདུན་ངོས་སུ་མི་སྣའི་འདྲ་རིས་ཡོད་པའི་ཁོངས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བརྙན་ལ་མཚོན་ན། སྐུ་རྒྱབ་འདིར་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བཞེངས་ཡོད་འདུག། དེ་བཞིན་རྗེ་བཙུན་སྒྲོལ་མ་དང་འཇམ་དཔལ་དབྱངས། དཔལ་ལྡན་ལྷ་མོ། རྗེ་བཙུན་མི་ལ་སོགས་ཀྱི་སྐུ་བརྙན་ཟུང་འབྲེལ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐུ་ཚེ་ཧྲིལ་པོའི་རིང་། བོད་ཀྱི་རང་དབང་ཆེད་དུ་འབད་བརྩོན་གནང་མཁན་མི་རབས་རྒན་པ་དང་། བོད་ཕྱི་ནང་གཉིས་སུ་བོད་དོན་ལས་འགུལ་སྤེལ་མཁན་གྱི་གཞོན་སྐྱེས་མི་རབས་ཡོད་འདུག་ལ། མ་འོངས་པའི་རེ་བ་མཚོན་པའི་བོད་པའི་བྱིས་པ་དང་། དེ་བཞིན་བློ་བརྟན་འགྱུར་མེད་ངང་བོད་དོན་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་མི་སྣ་ཡང་ཡོད་འདུག། ཡང་སྒྱུ་རྩལ་པ་ཁོང་ནི་དུས་ཡུན་རིང་པོའི་ནང་བོད་དོན་ཐོག་རྒྱབ་སྐྱོར་དང་ལས་འགུལ་སྤེལ་གནང་མཁན་ཞིག་ཀྱང་རེད་འདུག། ཞའོ་རུང་ལ་ཆ་མཚོན་པ་ཡིན་ན་ད་སྔོན་མ་རྡ་རམ་ས་ལ་ལ་ཕེབས། དེ་ནས་ཧོང་ཀོང་ནང་ལ་ད་ཡུན་རིང་པོ་གི་ད་བོད་དོན་གྱི་ལས་འགུལ་སྤེལ་བསྡད་ཡ་དང་ནི་སྔོན་མ་ག་དུས་ཡིན་པ་ཡིན་ན་ཡང་ད་ཐའེ་ཝན་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་མང་པོ་ཅིག་རྡ་རམ་ས་ལ་ལ་ཁྲིད། དེ་ནས་ང་ཚོ་ལས་འགུལ་སྤེལ་བསྡད་ཡ་གི་དངོས་གནས་བོད་པ་ཐོག་ལ་ཧ་ཅང་གི་ཤ་ཚ་བྱེད་བསྡད་མཁན་གྱི་ཐའེ་ཝན་གྱི་བུ་མོ་ཅིག་ཆགས་བསྡད་ཡོད་རེད། ང་ཚོས། བོད་སྐད་ཡིག་ལ་སྲུང་སྐྱོབ་བྱས་པའི་དབང་གིས་རྒྱ་ནག་གཞུང་གིས་བཙོན་འཇུག་བྱེད་མྱོང་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་འདྲ་རིས་འདི་བྲིས་དོན་སྐོར་ངོ་སྤྲོད་གནང་བར། 但是他却因此被关押了5年。 ཁོང་གིས་པེ་ཅིང་ལ་བསྐྱོད་ནས་ཞུ་གཏུག་བརྒྱབ་པར་ཕྱིན་པའི་དབང་གིས་ལོ་5འི་བཙོན་འཇུག་བྱས་ཡོད། ཁོང་ལ་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་མིང་བཙུགས་ཡོད་ལ། ཁོང་གི་རྒྱབ་ངོས་རི་མོ་འདེམས་པ་འདི་དམིགས་བསལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་ཅེས་གསུངས་ཀྱི་འདུག། ཐེ་ཝན་གྱི་ཨ་ནི་བུ་མོ་གཅིག་གིས་མོ་རང་གི་ད་གང་ལྟར་ཅིག་འཇོན་པ་དེ་མོ་རང་གི་ལག་ཤེས་ཡོད་ན་མེད་ན་དེ་རི་མོ་བྲིས་མཁན་དེ་རེད། ཨ་ནི་རི་མོའི་ངོས་ནས་ཡང་བོད་པའི་གི་འཐབ་རྩོད། བོད་པའི་གི་ངོ་བོ། བོད་པའི་གི་དམིགས་ཡུལ་དེ་འདྲ་ཅིག་རི་མོ་ངོས་ནས་ཡང་མི་མང་ལ་བསྟན་ཐུབ་པ་དེ་ཨ་ནི་ང་དངོས་གནས་བོད་མི་ཚང་མའི་ཚབ་བྱས་བྱས་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ད་རེས་ཐེ་ཝན་ལ་འགྲེམས་སྟོན་དབུ་འབྱེད་གནང་སྐབས་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་དང་ཐེ་ཝན་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་ཐའེ་པེ་གྲོང་ཁྱེར་གྲོས་ཚོགས་ཀྱི་འཐུས་མི་སོགས་མཉམ་ཞུགས་གནང་ཡོད་འདུག། པར་རེ་རེ་གི་རྒྱབ་ལོགས་ལ་ང་ཚོ་མི་རིགས་དེ་སྡུག་བསྔལ་ག་འདྲ་ཅིག་མྱངས་ཀྱི་ཡོད་པ། རྒྱ་ནག་མི་རིགས་ཀྱིས་བོད་མི་གི་ཐོག་ལ་མནར་གཅོད་ག་འདྲ་ཅིག་བཏང་ཡོད་དགོས་པ་མ་འདྲ་བ་གི་སྒྲུང་རུ་མཚོན་གྱི་ཡོད་རེད། དེ་ཡིན་པ་ཡིན་དུས་ཨ་ནི་པར་ཆུང་ཆུང་ཅིག་ལ་བལྟས་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཅིག་ཁ་པར་ནང་ལ་ཡོད་པ་ཙམ་གྱིས་རྒྱ་ནག་དམར་ཤོག་གིས་དེ་ནི་འཛིན་བཟུང་བྱས་བཙོན་ཁང་ནང་ལ་མནར་གཅོད་བཏང་དུས་དེ་ནི་འདས་གྲོངས་སུ་གྱུར་གྱི་ཡོད་རེད། དེ་ཡིན་དུས། ཨ་ནི་དེ་འདྲ་བ་གི་ལོ་རྒྱུས་དེ་འདྲ་ཨ་ནི་ང་ཚོ་བོད་པ་ཙམ་གྱིས་ཧ་གོ་བ་ཙམ་མ་ཟད་ང་ཚོ་བོད་པ་ཡིན་པ་ཡིན་ན་མི་རིགས་གཞན་དག་ཚོ་གིས་ང་ཚོ་ལ་དོ་སྣང་དང་དེ་ག་ནང་བཞིན་ལོ་རྒྱུས་ལ་ག་འདྲ་ཅིག་གནང་དགོས་འདུག་ཨ་ནི་ང་རང་ཚོ་སོ་སོ་གིས་དེ་ལ་འབད་པ་ག་འདྲ་ཅིག་བྱེད་དགོས་ཟེར་དེ་ཚོ་ཧ་ཅང་གི་གལ་ཆེ་བ་གི་དོན་སྙིང་ལྡན་གྱི་འདུག་དྲན་གྱི་འདུག། བོད་ཀྱི་རང་དབང་གི་དཔལ་འབར་བརྒྱུད་སྤྲོད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་པར་རིས་འགྲེམས་སྟོན་འདིའི་ཐོག་ནས་འདས་པའི་ལོ་ངོ་60་ལྷག་ཙམ་རིང་བོད་ཕྱི་ནང་གཉིས་ཀྱི་བོད་མིས་ལས་འགུལ་འདྲ་མིན་ཐོག་ནས། བོད་མིའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་འབད་བརྩོན་ལྷོད་མེད་བྱས་པའི་རྣམ་པ་ཞིག་ཀྱང་མངོན་པར་བྱས་ཡོད་ལ། ད་རེས་ཀྱི་འགྲེམས་སྟོན་འདི་སྤྱི་ཟླ་10་པའི་ཚེས་9་བར་ཐའེ་པེའི་ནང་གཉེར་གྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།